མེད་ཙང་། ཚང་མར་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་རྩིས་གཞུང་རིགས་ལྡན་འཛུམ་གསལ་ལས་ཨ་ནི་ཤོ་ལོ་ཀ་ཚིགས་བཅད་ཤོ་ལོ་ཀ་གཅིག་གི་འགྲེལ་བཤད་རྒྱག་ཡིན། ད་ཤོ་ལོ་ཀ་རྩིས་གཞུང་ཚིགས་བཅད་ཤོ་ལོ་ཀ་གཅིག་དེ་ག་རེ་རེད་ལབ་ན། འཇིག་རྟེན་ཁམས་འདི་ཚེས་དབྱིབས་མཐོང་སྣང་སོགས། ལྷ་མི་ཡི་དྭགས་གསུམ་གྱི་ཐུན་མོང་དུ། ཆུ་ཀླུང་གཅིག་གི་གཞི་ལ་བལྟས་པའི་ཚེ། བདུད་རྩི་ཆུ་དང་རྣག་གི་སྣང་ཚུལ་བཞིན་ལབ་ཡ་དེ་འགྲེལ་བཤད་དེ་རྒྱབ་ད། ད་དེ་ག་རེ་ལབ་ལབ་ན། འཇིག་རྟེན་ཁམས་འདི། འཇིག་རྟེན་ཁམས་འདི་གི་ཚད། འཇིག་རྟེན་ཁམས་ཚད་ལབ་དུས་ཀ་འཇིག་རྟེན་ཁམས་ཚད་ལབ་དུས་ཀ་ཆེ་ཆུང་སྐད་ཞིག་ཡོད་རེད། ད་འཇིག་རྟེན་ཁམས་འདི་ཆེན་པོ་འདི་ག་ཚོད་རེད། ཆུང་ཆུང་འདི་ག་ཚོད་རེད་ལབ་ཡ་ཅིག་ཡོད་རེད་བ། འདི་སྐད་ཞིག་ཡོད་རེད། འཇིག་རྟེན་ཁམས་འདི་དབྱིབས། དབྱིབས་ལབ་ན་འདི་རེད། བཟོ་ལྟ་རེད། སྒོར་སྒོར་རེད་པས། ནར་ནར་རེད་པས། ཟུར་གསུམ་རེད་པས། ད་དབྱིབས་ག་རེ་ནས་ཡོང་སྲིད་པ་རེད་བ། མཐོང་སྣང་སོགས། ད་འཇིག་རྟེན་ཁམས་འདི་མིག་ལྟ་དུས་ཀ་ལ་ག་འདྲས་མཐོང་གི་འདུག་འདི་སྐད་ཞིག་ཡོད་རེད་ད། ད་དེང་སང་ང་ཚོ་གི་འཇིག་རྟེན་ཁམས་འདི་རེད། ཕྱི་ལུགས་ཀྱི་ཅིག་བཤད་ཀྱི་འདུག་བ། འཇིག་རྟེན་ཁམས་འདི་ནི་ཡུ་ནི་ཝར་སི་ལབ་ཅིག་བཤད་ཀྱི་རེད། ཀོ་སི་མོ་སི་ཡུ་ནི་ཝར་སི་ལབ་ཅིག་བཤད་ཀྱི་རེད། སྒོར་སྒོར་ཞིག་བྲིས་ཀྱི་རེད། ཁོ་ཚོས་ལྗང་གུ་འདྲ་བོ་ཅིག་ཡུ་ནི་ཝར་སི་ལབ་དེ། ད་བོད་པའི་གི་ཐོག་ནས་ཨ་ནི་དུས་འཁོར་གྱི་རྩིས་ཀྱི་ཐོག་ནས་ཡང་ཅིག་བཤད་ཀྱི་རེད་བ། མངོན་པ་མཛོད་ནས་ཅིག་བཤད་ཀྱི་འདུག་བ། ད་འཇིག་རྟེན་འདི་འདྲ་འདི་འདྲ་ཡོད་རེད། འོ་དེ་ད་དེ་འཇིག་རྟེན་ཁམས་འདི་ག་འདྲ་ཅིག་ཡོད་རེད་པས་ད། ཚད་དེ་ག་འདྲ་ཅིག་ཡོད་རེད། དབྱིབས་དེ་ག་འདྲ་ཅིག་ཡོད་རེད་བ། མཐོང་སྣང་ལ་ག་འདྲ་ཞིག་མཐོང་གི་རེད་པས། ད་དེ་དྲི་བ་དེ་རེད། ད་དེ་ལན་གྱི་ཆེད་དུ་རྩ་བ་དེ་བ་ལ་ཡ་ཚིགས་བཅད་བ་དེ་ལ་ཡ་ནི་དཔེ་ཅིག་བཞག་ཡོད་ད། དཔེ་དེ་ག་རེ་བཞག་རེད། དཔེ་དེ་ཆུ་ཅིག་ལ་དཔེ་བཞག་རེད། ད་ཆུ་ཅིག་ལ་དཔེ་བཞག་རེད། ཆུ་ལ་ག་འདྲས་དཔེ་བཞག་རེད་ན། ལྷ་མི་ཡི་དྭགས་གསུམ་གྱི་ཐུན་མོང་དུ། ལྷ་མི་ཡི་དྭགས། ལྷ་ལབ་དུས་ཀ་ལ་འགྲོ་བ་རིགས་དྲུག་ནས་ལྷ་དེ་མཐོ་ཤོས་རེད་བ། སྐྱེ་གནས་མཐོ་ཤོས་རེད་བ། རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་ལབ་དུས་ཀ་ལ་ཨ་ནི་ཚེ་སྔོན་མ་ལས་ཡག་པོ་བསགས་པའི་གི་ཨ་ནི་རྣམ་པར་སྨིན་པ་རེད་བ། ལྷ་སྐྱེ་གནས་འགྲོ་བ་རིགས་དྲུག་ནས་མཐོ་ཤོས་དེ་བྱས། མི། ད་སྐྱེ་གནས་འབྲིང་དེ་རེད་བ། ཡི་དྭགས་ལ་ད་སྐྱེ་གནས་མར་ངན་འགྲོ་རེད་བ། ལྷ་མི་ཡི་དྭགས་གསུམ་གྱིས་ཆུ་གཅིག་ལ་ལྟ་དུས་ལ་རེད། ལྷ་མི་ཡི་དྭགས་གསུམ་གྱི་ཐུན་མོང་དུ་མཉམ་དུ། ཁོ་ཚོ་གསུམ་མཉམ་དུ་ཆུ་ཀླུང་གཅིག་གི་གཞི་ལ་བལྟས་པའི་ཚེ་ལ་ཆུ་གཅིག་ལ་བལྟ་བ་ཡིན་ན། ཆུ་གཅིག་ཡོད་རེད་ད། ལྷ་གིས་གཅིག་ལྟ། མི་གིས་ལྟ། ཨ་ནི་ཡི་དྭགས་ཀྱིས་གཅིག་ལྟ་བ་ཡིན་ན་ཆུ་འདི་ག་རང་ལ། ལྷ་གིས་བདུད་རྩི་འཐུང་གི་རེད། ཆུ་དེ་ཆུ་རྐྱང་ཆུ་འཐུང་གི་ཡོད་མ་རེད། ད་བདུད་རྩི་འཐུང་གི་ལྷ་གིས། བདུད་རྩི་ལབ་དུས་ཀ་ལ་ད་འདི་རེད་བ། འཐུང་བ་ཡིན་ན་ནད་འཇམ་པ། ནད་སེལ་བ་རེད་བ། ཚེ་འཕེལ་བ། ད་ག་རེ་ནི་ཡག་ག་ཉེ་རེད་བ། ཆུ་དེ་ག་རང་ལ་མི་ལྟ་དུས་ཀ་ལ་མི་གིས་ལྟ་དུས་ཀ་ལ་ག་རེ་འཐུང་གི་རེད། ཆུ་རྐྱང་འཐུང་གི་རེད། ད་ཆུ་དེ་ག་རང་ལ་ཡ་ཡི་དྭགས་ཅིག་ལྟ་དུས། ད་དེ་ལ་ཡ་ཁྲག་དང་རྣག་དང་ཚོ་རི་ཚོ་རི་འཐུང་གི་རེད་ད། ད་ཆུ་གཅིག་པ་གཅིག་རྐྱང་རེད། ཆུ་དེ་ག་རང་ལ་བཞག་ཡ་ད་ཆུ་གཅིག་པ་གཅིག་རྐྱང་རེད། ནི་ལྟ་མཁན་གྱི་ངོས་ནས། ལྟ་མཁན་གྱི་ངོས་ནས་ཡ་ལྷ་གིས་ནི་བདུད་རྩི་འཐུང་རེད། མི་གིས་ཆུ་འཐུང་རེད། ཨ་ནི་ཡི་དྭགས་ཀྱིས་ཁྲག་དང་རྣག་འཐུང་རེད། ད་རྒྱུ་མཚན་ག་རེ། གཙོ་བོ་དེ་ཨ་ནི་ཚེ་སྔོན་མའི་ལས་དང་བག་ཆགས་དེ་ཚོ་རག་ལས་པ། ད་ཚེ་ལྷ་དེ་ཚོ་གི་བག་ཆགས་དེ་ཚོ་ཡག་པོ་བསགས་ཡོད། ལས་ཡག་པོ་བསགས་ཡོད། བག་ཆགས་ཡག་པོ་ཡོད་རེད། མི་དེ་ཚོ་ད་འབྲིང་ཡོད་ཙང་ཁོས་ཆུ་འབྲིང་འབྲིང་ཞིག་འཐུང་རེད་ད། ཡི་དྭགས་དེ་ཚོ་གི་ཨ་ནི་ལས་དང་བག་ཆགས་ངན་པ་ཡོད་དུས་ག་ལ་ཁྲག་དང་རྣག་འཐུང་རེད། མ་གཞི་ཆུ་ཁོ་རང་རག་ལས་ཀྱི་ཡོད་མ་རེད། ཆུ་དེ་ཆུ་རེད། རེད་བ། ཡིན་ནའི། གང་ཟག་སོ་སོ་གིས་འདྲ་མི་འདྲ་མཐོང་གི་ཡོད་རེད་ད། སོ་སོ་ལས་དང་བསོད་ནམས་ཀྱི་ཐོག་ནས་འདྲ་མི་འདྲ་མཐོང་གི་ཡོད་རེད། ཆུ་ཆུ་རྐྱང་རེད་ད། ཡིན་ནའི་སོ་སོའི་ལྟ་མཁན་ངོས་ནས་ཡང་ཨ་ནི་འདྲ་མི་འདྲ་མཐོང་གི་འདུག་བ། ཆུ་དེ་ལ་ལྟ་དུས་ལྟ་མཁན་ངོས་ནས་འདྲ་མི་འདྲ་མཐོང་གི། འདི་ནང་བཞིན་འཇིག་རྟེན་ཁམས་འདི་ཡང་། ད་ཕྱི་ལུགས་དེང་སང་གཅིག་བཤད་ཀྱི་འདུག་བ། འཇིག་རྟེན་ཁམས་ཡུ་ནི་ཝར་སི་དང་གཅིག་བཤད་ཀྱི་འདུག་སྒོར་སྒོར་རོ་ཞིག་བྲིས་འདུག་བ། ཨ་ནི་བོད་ཀྱི་ང་ཚོའི་གི་དུས་འཁོར་ནང་གཅིག་བཤད་ཀྱི་ཡོད་རེད། མངོན་པ་མཛོད་ནང་གཅིག་བཤད་ཀྱི་ཡོད་རེད། སྤྱིར་བཏང་ཁམས་འདི་སྤྱིར་བཏང་འདི་འདྲ་བཤད་བཤད་རེད། མ་གཞི་དོན་ངོ་མ་གི་ཐོག་ནས་འཇིག་རྟེན་ཁམས་འདི་རེད། ད་ག་རང་རེད། མཐའ་གཅིག་ཏུ་བཤད་ཡོད་མ་རེད། མཐའ་གཅིག་ཏུ་བཤད་ཡོད་མ། ག་ལ་འདི་སོ་སོ་གི་ད་དཔེ་ཆ་མི་ནང་ལོགས་ལ་ཡིན་ན་ཡང་དཔེ་ཆ་འཇིག་རྟེན་ཁམས་འདི་ལྷ་གིས་ལྟ་དུས་ག་ལ་འཇིག་རྟེན་ཁམས་གཞན་དག་ཞིག་མཐོང་གི་རེད། ལྷ་མ་ཡིན་གྱིས་ལྟ་དུས་འཇིག་རྟེན་ཁམས་འདི་གཞན་དག་ཞིག་མཐོང་གི་རེད། མི་གིས་ལྟ་དུས་གཞན་དག་མཐོང་གི་རེད། དུད་འགྲོ་གིས་ལྟ་དུས་གཞན་དག་མཐོང་གི་རེད། ད་མི་ནང་ལོགས་ལ་ཡ་མི་ནང་ལོགས་ང་ཚོ་ལྟ་དུས་ག་ལ་ཅིག་ད་མཐོང་སྣང་མི་འདྲ་མི་འདྲ་ཡོང་སྲིད་པ་རེད། འདི་ལ་དུས་ག་ལ་ད་རྩ་བའི་གི་ད་གཙོ་བོ་འདི་ཤེས་དགོས། འཇིག་རྟེན་ཁམས་འདི་སྐོར་ཤེས་དགོས། ད་གཙོ་བོ་འདི་འཇིག་རྟེན་ཁམས་འདི་ག་འདྲས་ཅིག་ཡོད་རེད། ད་དབྱིབས་ག་འདྲས་ཡོད་རེད། ཨ་ནི་བཟོ་ལྟ་ག་འདྲས་ཡོད་རེད། རེད་བ། མཐོང་སྣང་ག་འདྲས་མཐོང་དགོས་རེད། ད་འདི་རེད་གཙོ་བོ་འདི། ད་ལན་འདིར་གཙོ་བོ་ག་རེ་བྱེད་དུས་ལན་འདི་ད་དཔེ་རེད་བ། དཔེ་ཅིག་བཞག་དཔེ་ཆུ་བཞག་ནས། དབྱིབས་འདི་རེད། རེད་བ། མཐའ་གཅིག་ཏུ་དབྱིབས་འདི་རེད། མཐའ་གཅིག་ཏུ་ཨ་ནི་དེ་ཚད་འདི་རེད། མཐའ་གཅིག་ཏུ་མཐོང་སྣང་འདི་རེད་ལབ་ཡ་ཡོད་མ་རེད། འདི་དཔེར་ན་ཆ་བཞག་ན་ཆུ་ལ་ལྟ་བ་ནང་བཞིན་རེད་འདུག་བ། ཆུ་དེ་ལ་ལྟ་དུས་ག་ལྷ་གིས་གཅིག་མཐོང་གི་འདུག་རེད་བ། ཨ་ནི་ལྷ་ཁ་ས་མི་གིས་གཅིག་མཐོང་གི་འདུག་ཡི་དྭགས་གཅིག་མཐོང་གི་འདུག་ཆུ་གཅིག་པ་གཅིག་རྐྱང་རེད། འདི་ལྟ་མཁན་གྱི་ངོས་ནས་ཡ་ཁོ་འདྲ་མི་འདྲ་མཐོང་འདུག་གོ། ད་འདི་ནང་བཞིན་འཇིག་རྟེན་འདི་ནང་ལ་ཡ་འཇིག་རྟེན་འདི་ཡང་ ཨ་ནི་སེམས་ཅན་སོ་སོའི་ལས་དང་སྨོན་ལམ་དང་ད་ག་ལོ་བག་ཆགས་ཀྱི་རྐྱེན་པས་ཅིག་མཐོང་བསྡད་རེད་མ་གཞི་ཁོ་རང་རང་ལ་འདི་རེད་མཐའ་གཅིག་ཏུ་བཤད་ཡ་མ་རེད། ད་སྤྱི་ཡོངས་ཀྱི་ཅིག་སྤྱི་བཏང་ཏིས་ཏིས་བཤད་ཡོད་འགྲོ་དེ་ཡིན་ནི་མཐའ་གཅིག་ཏུ་འདི་རེད་ཟེར་བྱས་ཐག་གཅོད་ཐུབ་ཡ་ཡོད་མ་རེད་ཟེར་བྱས་འདི་ཞུ་དགོས་རེད། ཐུགས་རྗེ་གནང་།